༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་ཕྱི་ཟླ་12ནང་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གནང་རྒྱུའི་མཛད་རིམ་ཐུགས་གཏན་འཁེལ་བ་དང་། འདས་པའི་ཉིན་གྲངས་གཉིས་ཀྱི་རིང་ཐའེ་ཝན་གྱི་དགེ་འདུན་པ་ཁག་ཅིག་ལ་དགེ་སློང་གི་སྡོམ་པ་འབོགས་ཆོག་མཛད་འདུག། སྲིད་སྐྱོང་མཆོག་གིས་བོད་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་ཀྱི་ནག་ཉེས་འདི་ཞི་ཅིན་ཕིང་ལ་ཕོག་སྲིད་པ་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲི་སྐབས་གསུངས་པ། ནག་ཆུ་ནས་འབྲོག་སྡེ་གནས་སྤོར་བཏང་བའི་ཤུལ་དུ་དམག་གི་རྟེན་གཞི་འཛུགས་སྐྲུན་བྱེད་བཞིན་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་8པའི་ཚེས་6དང་ཕྱི་ལོ་2022ཕྱི་ཟླ་10པའི་ཚེས་1གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་ཕྱི་ཟླ་12ནང་རྒྱ་གར་བྱང་ཕྱོགས་བི་ཧར་མངའ་སྡེའི་ནང་ཆགས་པའི་གནས་མཆོག་རྡོ་རྗེ་གདན་དུ་བཀའ་ཆོས་དང་བཀའ་དབང་གནང་རྒྱུ་ཡིན་པ་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཕྱི་ཟླ་9པའི་ཚེས་30ཉིན་གསལ་བསྒྲགས་བསྐྱངས་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གསུམ་རིང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་། ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་བཀའ་དབང་། སྒྲོལ་མ་21གི་རྗེས་གནང་བཅས་ཆོས་འབྲེལ་བསྐྱང་རྒྱུའི་མཛད་རིམ་ཐུགས་གཏན་འཁེལ་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་བདུན་ཕྲག་གཅིག་གི་རིང་ལ་ཐའེ་ཝན་དང་ནུབ་ཕྱོགས་པའི་དད་ལྡན་པ་ཚོར་དགེ་ཚུལ་སློང་གི་སྡོམ་པ་བསྩལ་གནང་མཛད་ཡོད་ཅིང་། ཕྱི་ཟླ་9པའི་ཚེས་29དང་30བཅས་ཉིན་གྲངས་གཉིས་ཀྱི་རིང་ཐའེ་ཝན་གྱི་དགེ་འདུན་པ་ཁག་ཅིག་ལ་བཞུགས་སྒར་ཕོ་བྲང་དུ་དགེ་སློང་གི་སྡོམ་པ་འབོགས་ཆོག་མཛད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐའེ་ཝན་གྱི་རྒྱ་རིགས་དགེ་སློང་བསྟན་འཛིན་དཔལ་ལྡན་ལགས་ནས། དགེ་སློང་གི་སྡོམ་པ་ནི་ཁོ་རང་ལ་གོང་ས་མཆོག་ནས་བསྩལ་བའི་ལེགས་སྐྱེས་རྩ་ཆེ་ཤོས་ལ་བརྩི་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། He can help me and other people many life. ཁོ་རང་ཧ་ཅང་དགའ་སྤྲོ་དང་གོང་ས་མཆོག་ལ་ཡི་རངས་ཆེན་པོ་བྱེད་ཀྱི་ཡོད། རྒྱུ་མཚན་ནི་ཁོང་གིས་བསྩལ་གནང་བ་གི་དགེ་སློང་གི་སྡོམ་པ་འདི་ནི། ང་རང་ལ་མཚོན་ན་གནང་སྐྱེས་རྩ་ཆེ་ཤོས་དེ་ཡིན་པ་དང་། ཁོང་གིས་ང་དང་མི་གཞན་མང་བོར་ཚེ་རབས་མང་པོར་ཕན་ཐོགས་ཀྱི་བྱིན་རླབས་གནང་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཐའེ་ཝན་གྱི་རྒྱ་རིགས་གོང་ས་མཆོག་གི་མདུན་དགེ་སློང་གི་སྡོམ་པ་ཞུས་གནང་མཁན་བསྟན་འཛིན་ཐུབ་བསྟན་ལགས་ནས། ཁོ་རང་ལ་དགེ་སློང་གི་སྡོམ་པ་ཐོབ་པར་ཧ་ཅང་དགའ་བོ་བྱུང་བ་འགྲེལ་བརྗོད་གནང་གི་འདུག། སྐུ་མདུན་ཁོ་རང་གི་ཨ་ནི་ཐུགས་རྗེ་གི་ཡོན་ཏན་དང་ཨ་ནི་བྱིན་རླབས་ང་ཚོ་ལ་གནང་ཡ་དེ་དཔེ་མི་སྲིད་ཨ་ནི་དགའ་པོ་བྱུང་། ཁོང་གིས་གོང་ས་མཆོག་གི་ཐུགས་རྒྱུད་ཀྱི་ཡོན་ཏན་དང་བྱིན་རླབས་ང་ཚོ་ལ་གནང་བ་དེར་ཧ་ཅང་དགའ་བོ་བྱུང་བ་དང་། འབྱུང་འགྱུར་ཁོ་རང་གིས་གང་ཐུབ་ཅི་ཐུབ་ཀྱིས་རྒྱལ་བའི་བཀའ་བཞིན་སྒྲུབ་འདུན་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་ཐའེ་ཝན་གྱི་རྒྱ་རིགས་དགེ་བཤེས་ཐུབ་བསྟན་ཆོས་གྲགས་ལགས་ནས། བསྟན་པ་རིན་པོ་ཆེ་སྔ་མོ་མ་དར་བ་གི་ནུབ་ཕྱོགས་ཡུལ་གྲུ་ཁག་དང་། དར་ཁྱབ་ཟིན་པ་གི་རྒྱ་བོད་ཧོར་གསུམ་གྱི་ཡུལ་གྲུ་ཁག་བཅས་སུ། དགེ་སློང་གསར་དུ་སྒྲུབ་པ་ཚོས་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་སྤེལ་གྱི་ལས་འགན་ཆེན་པོ་ཡོད་པས། རྒྱལ་བ་རིན་པོ་ཆེ་གཅིག་པུ་མིན་པར་ཚང་མས་ཧུར་ཐག་འབད་ཐག་གནང་དགོས་པ་རྒྱལ་བ་རིན་པོ་ཆེས་བཀའ་ཕེབས་པ་འགྲེལ་བརྗོད་གནང་གི་འདུག། ད་ཁོང་ཚོ་འདི་གསུངས་ཡོད་དེ། ང་ཚོ་འདི་འདྲ་རྗེ་རིན་པོ་ཆེ་གི་ལམ་རིམ་སྨོན་ལམ་ལ་གསུངས་པ་ནང་བཞིན་གྱི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པའི་ཡོད་པའི་ཆོས་དེ་ནི། སྙིང་རྗེ་ཆེན་པོ་ཡིས་རབ་བསྐྱོད་པ་ཡི། ཕན་བདེ་དེ་ལས་གསལ་བར་བྱེད་པར་ཤོག་ཟེར་ཡ་དེ། བསྟན་པ་གི་གང་ཁྱབ་ས་དེ་མ་ཁྱབ་ས་གི་ནུབ་ཕྱོགས་དང་། གང་ཁྱབ་པའི་ལ་རྒྱ་བོད་ཧོར་གསུམ་ལ་འདི་ཚོ་ད་དགེ་སློང་གསར་པ་སྒྲུབ་མཁན་འདི་ཚོ་ཡ། དེ་ནས་ཉམས་པ་སོར་ཆུད་མ་ཉམས་གོང་འཕེལ་བྱེད་ཡ་གི་ལས་འགན་གཙོ་བོ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གཅིག་པོ་མ་ཡིན་རེད། ཚང་མ་ཧུ་རུ་བུ་རུ་གནང་ཤོག་འདི་བཀའ་གནང་ཤག། ཉེ་བའི་ཆར་ཡང་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཐའེ་ཝན་གྱི་དགེ་ཚུལ་66སྒྲུབ་གནང་ཡོད་པ་དང་། དེ་མིན་ཡང་ཐའེ་ཝན་གྱི་རྒྱ་རིགས་དགེ་ཚུལ་མ་38ཀྱང་སྒྲུབ་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། ཕྱི་ལོ་2022ཕྱི་ཟླ་7པའི་ནང་ནག་ཆུ་ས་ཁུལ་ཉི་མ་རྫོང་དང་ཤན་རྩ་རྫོང་ཁོངས་ཀྱི་གྲོང་རྡལ་ལྔ་ལྷག་ལ་གནམ་གཤིས་ཡག་པོ་མེད་པ་དང་མཐོ་སྒང་གི་སྣོད་བཅུད་གནས་སྤོ་བྱེད་པའི་སྲིད་ཇུས་ཟེར་བའི་འོག་ནས། རྒྱ་ནག་གཞུང་གིས་སྔ་རྗེས་སུ་ལྷོ་ཁ་རྩེད་ཐང་རྫོང་ཁོངས་སྲིན་པོ་རིར་གནས་སྤོ་བྱས་ཡོད་པ་བཞིན། ད་ལྟའི་ཆར་ཤན་རྩ་རྫོང་མཚེའུ་ཤང་གི་འབྲོག་པ་གནས་སྤོ་བྱས་པ་ཁག་གི་ས་ཆ་གཞུང་བཞེས་བཏང་ནས། ཁྱིམ་ཚང་དེ་དག་གི་ཤུལ་དུ་རྒྱ་ནག་གཞུང་འབྲེལ་གྱི་དམག་གི་རྟེན་གཞི་འཛུགས་སྐྲུན་བྱེད་བཞིན་ཡོད་པ། བོད་ནང་དང་བཙན་བྱོལ་ནང་དུ་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པ་གཅིག་གིས། ཤན་རྩ་རྫོང་མཚེའུ་ཤང་གི་འབྲོག་པའི་ཁྱིམ་ཚང་རྣམས་ཀྱི་ཤུལ་དུ་འཛུགས་སྐྲུན་ཤུགས་ཆེར་བྱེད་བཞིན་ཡོད་པ་ལས། འཛུགས་སྐྲུན་བྱེད་སའི་ས་གནས་དེར་མི་གང་བྱུང་མ་བཏང་བར་དམ་དྲག་བྱེད་པ་དང་། ས་ཁུལ་དེར་སྤྱིར་བཏང་གི་སྡོད་ཁང་དང་མི་འདྲ་བར་བཟོ་དབྱིབས་སྣ་ཚོགས་ཅན་གྱི་དམག་གི་སྡོད་ཁང་འདྲ་བ། ཕྱི་ཡི་བཀོད་པ་ལས་དམག་གི་རྟེན་གཞི་འཛུགས་སྐྲུན་བྱེད་བཞིན་པ་འདྲ་བ་མངོན་གྱི་ཡོད་པ་འགྲེལ་བརྗོད་གནང་ཡོད་ཅིང་། འཛུགས་སྐྲུན་ཨར་ལས་མི་སྣ་ཚོར་འདི་ནི་སྲིད་གཞུང་གིས་བཀོད་ཁྱབ་བཏང་པའི་ལས་དོན་ཞིག་ཡིན་པ་ལས། ཁང་པ་དེ་དག་སུ་ཡི་ཆེད་དུ་འཛུགས་སྐྲུན་བྱེད་ཀྱི་ཡོད་མེད་སོགས་གསང་བ་ཡིན་སྐོར་བརྗོད་ཡོད་འདུག། རྒྱ་ནག་གཞུང་གིས་ས་གནས་དེ་དག་གི་འབྲོག་པའི་ཁྱིམ་ཚང་ཁག་གནས་སྤོ་བྱེད་དོན་ནི། ཁུལ་དེའི་གནམ་གཤིས་དང་ཐོན་ཁུངས་ཡག་པོ་མེད་པ་དང་། ས་གནས་ཡུལ་མི་ཚོའི་ ཁོར་ཡུག་རྩུབ་མོའི་འོག་འཚོ་གནས་བྱ་རྒྱུ་ཁག་པོ་ཡོད་སྐོར་བརྗོད་ནས་གནས་སྤོ་བྱེད་བཞིན་ཡོད་པ་བརྗོད་ཀྱི་ཡོད་ན་ཡང་། བོད་གནས་ཉམས་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས། རྒྱ་ནག་གཞུང་གིས་ཁག་དཀྲི་བྱས་པ་ཞིག་ཡིན་པ་ལས། འབྲོག་པ་གནས་སྤོ་བྱེད་བཞིན་པ་དེ་གཡོ་ཐབས་ཀྱི་སྲིད་བྱུས་ཤིག་ཡིན་པ་དང་། དོན་དངོས་སུ་ནག་ཆུ་ས་ཁུལ་གྱི་རྩྭ་ཐང་དང་ཆུ་དང་རང་བྱུང་གི་ཐོན་ཁུངས་ཕུན་སུམ་ཚོགས་པ་ཞིག་ཡོད་པ་གསུངས་ཤིང་། རྒྱ་ནག་གཞུང་གིས་ནག་ཆུ་ཤན་རྩ་དང་མཚེའུ་ཁུལ་དུ་ཡུལ་སྐོར་བའི་ལྟེ་གནས་བཟོས་ཡོད་པ་དང་། གནས་སྤོ་བྱེད་ཡུལ་ལྷོ་ཁ་སྲིན་པོ་རི་དེ་བྱེ་མའི་རི་དང་ཐོན་ཁུངས་ཡག་པོ་མེད་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་རྒྱ་ནག་གཞུང་ལ་ཐེ་བྱུས་བྱས་པའི་བདག་དབང་རྩ་བ་ནས་མེད་པའི་གསལ་བཤད་ཡིག་ཆ་ཞིག་ཕྱི་ཟླ་9་པའི་ཚེས་26་ཉིན་ཡོངས་ཁྱབ་གནང་འདུག། འདི་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་གནད་དོན་དང་འབྲེལ་བའི་ལངས་ཕྱོགས་གསལ་སྟོན་ནན་བརྗོད་གནང་བ་ཞིག་ཡིན་ཞིང་། དོན་ཚན་དྲུག་ཡོད་པའི་གསལ་བཤད་ཡིག་ཆ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐད་ཐག་གཅོད་ཀྱི་སྐུ་དབང་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ན་ལ་ཡོད་པ་ལས། རྒྱ་ནག་གཞུང་ལ་བདག་དབང་མེད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཀྱི་གནད་དོན་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལས་འགན་གང་གནང་འབྲེལ་ཡོད་ཚོས་འགན་འཁུར་ཞུ་ངེས་ཡིན་པར་ཡིད་ཆེས་ཡོད་པ་གསུངས་འདུག། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ཐོག་ནས་ཨ་ནི་བདག་དབང་འདི་སྐྱབས་མགོན་རིན་པོ་ཆེ་རང་ལ་ཡོད་པ་ཅིག། འདི་ཡོད་དུས་ཙམ་པ་འདིའི་ཐོག་ནས་བཀའ་ཤག་ངོས་ནས་འདི་ལ་མཇུག་མ་སུ་འདྲ་ཅིག་ལ་འགན་འཁུར་གནང་བ་ཡིན་ནའི་དེ་ལ་ཨ་ནི་དང་ལེན་ཞུ་ཡ་དང་རྒྱབ་སྐྱོར་ཞུ་ཡ་དང་དེ་ཚོ་ཡིན་པ་དེ་ཚོ་གསལ་བསྡད་ཡོད་རེད། དེ་མིན་གྱི་ཚོགས་པ་དང་སྒེར་དང་སྒྲིག་འཛུགས་སུ་འདྲ་ཅིག་ཡིན་པ་ཡིན་ནའི་གི་ཨ་ནི་སྐུའི་ཡང་སྲིད་སྒང་ཐེ་བྱུས་བྱེད་ཀྱི་དབང་ཚད་མེད་པ་འདི་གསལ་པོ་ཞིག་བཏོན་ཡོད་རེད་ཅེས་ཞུ་ཡ་ཡིན། ཨ་མི་རི་ཁ་གི་གྲོས་ཚོགས་སུ་2020་ལོར་བོད་ཐོག་འཛིན་པ་གི་སྲིད་བྱུས་དང་ཁྲིམས་འཆར་ཟིག་གཏན་འབེབས་ཐག་གཅོད་གནང་ཡོད་པ་གི་ནང་། ཨ་མི་རི་ཁ་གཞུང་གིས་གོང་ས་མཆོག་གི་སྐུའི་ཡང་སྲིད་ཐག་གཅོད་ཀྱི་དབང་ཚད་ནི་བོད་བརྒྱུད་ནང་པའི་རྗེས་འཇུག་པ་ཚོ་ཁོ་ན་ལ་ཡོད་པ་ལས། དེ་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་མི་ཆོག་ཅེས་གསལ་བོ་དང་ཐད་ཀར་འཁོད་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་ཨ་མི་རི་ཁ་གི་གཞུང་ལ་སོ་པ་གི་ཡང་སྲིད་ངོས་འཛིན་གྱི་ཐད། རྒྱབ་སྐྱོར་གནང་མཁན་ཚོར་རྗེས་སུ་ཡི་རང་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། དེ་ལ་སྒྲིག་འཛུགས་སུ་འདྲ་ཞིག་ཡིན་པ་ཡིན་ནའི་རྒྱ་ནག་གཞུང་ཡིན་ནའི་གི་དེ་ལ་ཐེ་བྱུས་བྱེད་བཅུག་གི་མ་རེད། སྒྲིག་འཛུགས་ག་འདྲ་ཞིག་ཡིན་ནའི་ཐེ་བྱུས་བྱེད་བཅུག་གི་མ་རེད། ཡིན་ནའི་གི་ཨ་ནི་ཨ་རིའི་གཞུང་ལ་སོགས་པའི་གི་ཡང་དེའི་སྒང་ལ་ཡང་སྲིད་ངོས་འཛིན་བྱེད་ཡས་སྒང་ལ་རྒྱབ་སྐྱོར་གྱི་རྣམ་པ་ཡོད་ན་དེ་ལ་རྗེས་སུ་ཡི་རང་ཞུ་ཡས་རེད་ཅེས་ཞུ་ཡས་ཡིན། རྒྱལ་དབང་སྐུ་ཕྲེང་རིམ་བྱོན་ནི་འདས་པའི་མི་ལོ་600་ལྷག་གི་རིང་བོད་དང་སོག་ཡུལ། རྒྱ་ནག་དང་ཧི་མ་ལ་ཡའི་རི་རྒྱུད་དང་བཅས་པར་ནང་པའི་བསྟན་པ་དར་སྤེལ་གྱི་སྲོག་ཤིང་ལྟ་བུ་ཆགས་ཡོད་པ་མ་ཟད། ཧོར་སོག་དང་རྒྱ་ནག་མན་ཇུ་དང་བཅས་པ་གི་རྒྱལ་པོ་དང་གོང་མ་ཚོ་གི་དད་གུས་ཞུ་ཡུལ་ཉག་གཅིག་ཏུ་གྱུར་ཏེ། ལོ་རྒྱུས་སུ་ཆོས་སྲིད་གང་གི་ཐད་ནས་ཤུགས་རྐྱེན་འགྲན་ཟླ་བྲལ་བ་ཟིག་ཆགས་ཡོད་པར་བརྟེན། ཁོང་གི་མཛད་འཕྲིན་དེ་ནང་པའི་ཤེས་རིག་གི་ཚབ་མཚོན་དུ་གྱུར་པ་དེ་འདྲ་ལོ་རྒྱུས་སུ་བྱུང་ཐུབ་མེད་པ་སོགས། ནོར་གླིང་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་སྨན་ཤེར་བློ་གྲོས་ལགས་ནས་གསལ་བཤད་དང་འབྲེལ། ཡང་སྲིད་ཕེབས་མི་ཕེབས་ཡིན་ན་སྤྲུལ་སྐུ་རང་ཉིད་ཀྱིས་ཕེབས་ཡག་གི་ཞལ་བཞེས་དགོས་ཀྱི་ཡོད། ད་ག་ནང་བཞིན་ངོས་འཛིན་གནང་མཁན་ཟེར་ན་ལོ་རྒྱུས་ནང་ལོགས་ལ་ཨ་ནི་ངོས་འཛིན་བླ་མ་ཆེན་པོ་གཞན་པ་ཅིག་ནས་ངོས་འཛིན་གནང་ན་འདི་གནང་གི་རེད་ཟེར་ནས་བླ་མ་དེ་ཡང་དེ་འདྲའི་གི་ངོས་འཛིན་གནང་ཡ་ཟེར་གོ་ར། ལོ་རྒྱུས་ནང་དེ་འདྲའི་ཡོད་མ་གཞི། བླ་མ་སུ་གཅིག་གི་ཆབ་སྲིད་ཀྱི་མི་སྣ་དང་ཁྱིམ་པ་མི་དང་ཨ་ནི་དེ་སྲིད་དོན་གྱི་མི་སྣ་དེ་འདྲའི་དེ་ནང་འབྲེལ་བ་གི་རྣམ་གཞག་ཟེར་སྤྱིར་བཏང་ལོ་རྒྱུས་ནང་ཁོ་རང་ཡོང་སྟངས་ཁོ་རང་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2011་ལོ་གི་ཟླ་བ་9་པ་གི་ཚེས་པ་24་ཉིན། གཞིས་བྱེས་བོད་མི་དང་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོར་སྩལ་བ་གི་བཀའ་ཆོས་བཀའ་ཡིག་གི་ནང་། གལ་ཏེ་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་པ་དང་། སྐུ་ཕྲེང་15་པ་ཡང་སྲིད་ངོས་འཛིན་བྱ་དགོས་པ་གི་དུས་ཟིག་ཤར་ཚེ། དེའི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཁོ་ཚོས་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་དང་ལུས་དང་གྲིབ་མ་བཞིན་འགྲོགས་པའི་དམ་ལྡན་ཆོས་སྲུང་ཁག་ལ་བཀའ་བསྟུན་ལམ་སྟོན་ཞུས་ཏེ། ཡང་སྤྲུལ་རྩད་གཅོད་ངོས་འཛིན་སྔར་སྲོལ་བཞིན་བྱེད་དགོས་པ་སོགས་ལམ་སྟོན་གསལ་བོ་འཁོད་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ནང་གི་མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་ལ་འགྱུར་བ་མ་བཏང་པ་ཡིན་ན། བོད་རིགས་རྩ་མེད་གཏོང་བའི་ལོ་རྒྱུས་ཀྱི་ནག་ཉེས་ཞི་ཅིན་ཕིང་ལ་ཕོག་སྲིད་པ་རེད་ཅེས་ཕྱི་ཟླ་9་པའི་ཚེས་30་ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིའི་སྐབས་གསུངས་ཤིང་། ད་བར་ཞི་ཅིན་ཕིང་གིས་སྐབས་གཉིས་རིང་རྒྱ་ནག་གི་སྲིད་འཛིན་ལས་འཁུར་ཞུས་པའི་རིང་འདིར། མི་རིགས་དང་སྐད་ཡིག་རིག་གཞུང་བཅས་ཀྱི་སྲིད་བྱུས་འོག་བོད་ཚུད་པའི་མི་རིགས་གཞན་དང་། སྐད་ཡིག་དང་རིག་གཞུང་རྩ་མེད་བཟོ་རྒྱུའི་སྲིད་བྱུས་ལག་བསྟར་བྱས་ཡོད་པ་དང་། སྲིད་བྱུས་དེར་འགྱུར་བ་ཞིག་མ་བཏང་གི་བར་དུ་མུ་མཐུད་ལག་བསྟར་བྱས་པ་ཡིན་ན། ཞི་ཅིན་ཕིང་ལ་མི་རིགས་རྩ་མེད་བཟོ་བའི་ལོ་རྒྱུས་ཀྱི་ནག་ཉེས་ཕོག་སྲིད་པ་རེད་ཅེས་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་འདུག། ད་མི་རིགས་གཞན་པའི་གི་ངོ་བོ་ཚང་མ་ཅིག་མེད་པ་བཟོ་ཡ་གི་བསམ་བློ་དེ་གཏིང་ཟབ་པོ་ཅིག་འཁྱེར་བསྡད་ཡོད་པ་དེ་ཁོ་རང་བཞིན་གསལ་པོ་རེད་འདུག་ད་དེ་ཚོའི་སྲིད་བྱུས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞིག་ཕྱིན་བྱས། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ད་མི་རིགས་སོ་སོ་སོའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ཚོ་ཁོ་ཏག་ཏག་ཅིག་སྲུང་སྐྱོབ་བྱེད་ཡ་གི་སྲིད་བྱུས་འགྱུར་བ་ཆེན་པོ་ཞིག་མ་ཕྱིན་པ་ཡིན་ན། དེ་ཞི་ཅིན་ཕིང་གིས་འགན་འཁྱེར་བའི་དུས་ཡུན་འདི་ལ་ཡ་ད་མི་རིགས་ཀྱི་ངོ་བོ་དེ་རྩ་མེད་བཏང་རེད་ཟེར་ཡག་གི་ལོ་རྒྱུས་ཀྱི་ནག་ཉེས་ཆེན་པོ་ཅིག་ཁོ་རང་ལ་ཡ་ཕོག་ཡག་གི་གནས་སྟངས་འདྲ་བོ་ཅིག་རང་བཞིན་གྱིས་ཆགས་བསྡད་བྱས། ད་དེ་དགོངས་པ་བཞེས་དགོས་ཆགས་རེད་བ། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་ཉི་ཧོང་དུ་གཞུང་འབྲེལ་འཚམས་གཟིགས་ཐེངས་དང་པོ་དེ་གནང་མ་ཐག་པ་ཡིན་སྟབས། ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་གཙོས་པའི་ཉི་ཧོང་གི་གྲོས་ཚོགས་འཐུས་མི་60་ལྷག་དང་ལྷན་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་གླེང་སློང་གནང་བ་དང་། ཏོག་དབྱིབས་ནད་དུག་གི་གནས་སྟངས་འོག་མི་མང་ལ་འཕྲད་བཞིན་པའི་དཀའ་སྡུག་ཁག་དང་། བོད་ནང་གི་ཤེས་ཡོན་སྲིད་བྱུས། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་དུ་བོད་མིའི་རིགས་རྒྱུན་འདུས་རྫས་DNA་བཙན་ཤེད་ཀྱིས་བསྡུ་རུབ་བྱེད་བཞིན་ཡོད་པ་སོགས་གོ་བསྡུར་གནང་ཡོད་པ་བརྗོད་གནང་བྱུང་། ཡང་བཀའ་ཤག་གིས་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་འབྲེལ་བའི་བཞེངས་ཕྱོགས་ནན་བརྗོད་གསལ་བསྒྲགས་སྤེལ་ཡོད་པ་དང་། སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་སྐུ་ཡི་ཡང་སྲིད་དེ་རང་དབང་ལུང་པ་ཞིག་ལ་འཁྲུངས་ཀྱི་རེད་ཅེས་ཡང་ཡང་བཀའ་གནང་ཡོད་པས། བོད་ལ་རང་དབང་ཚད་ལྡན་ཞིག་མ་བྱུང་གི་བར་སྐུ་ཡི་ཡང་སྲིད་དེ་རྒྱ་གར་ལྟ་བུ་རང་དབང་ལུང་པ་ཞིག་ལ་འཁྲུངས་སྲིད་པ་ཞིག་ཡིན་པས། རྒྱ་གར་གཞུང་གི་ངོས་ནས་ཀྱང་དེའི་ཐོག་བསམ་བློ་གཏོང་དགོས་པ་ངེས་ཅན་ཞིག་རེད་ཅེས་འགྲེལ་བརྗོད་གནང་འདུག། དེ་གལ་ཆེན་པོ་ལྟ་གི་ཡོད་རེད། གལ་ཆེན་པོ་ལྟ་གི་ཡོད་པའི་ཐོག་ནས་ཁ་སང་གསལ་བསྒྲགས་ནང་དོན་ཚན་གཅིག་དེ་དེ་ག་རང་བྲིས་ཡོད་རེད། སྤྱི་བཏང་གི་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་རང་དབང་དང་དམངས་གཙོ་དང་ཨ་ནི་ཅིག་མིའི་ཆེ་མཐོང་ཟེར་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་ཚོ་དྲན་ག་ལ་འདོད་པ་ཡོད་མཁན་རྒྱལ་ཁབ་མང་ཆེ་བ་ཅིག་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡོད་པ་ཡིན་ནའི་དེ་ཚོ་ལ་ཡ་རྩ་བའི་རྒྱབ་སྐྱོར་ཡོད་པ་རེད། ད་ཡིན་ནའི་ལུང་པ་སོ་སོའི་གི་གནས་སྟངས་ལ་དཔག་པའི་ཁྲིམས་ཀྱི་ངོ་བོ་ཐོག་ནས་བསྒྱུར་ཐུབ་མི་ཐུབ་ཟེར་ཡ་དེ་ཡང་ཁོ་ལུང་པ་སོ་སོ་སོ་གི་གནས་སྟངས་མང་པོ་ཅིག་ཡོང་གི་རེད། དེ་རིང་ཕྱི་ཟླ་10་པའི་ཚེས་1་ཉིན་མོ་ནི་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་བཙུགས་པའི་རྒྱལ་སྟོན་ཉིན་མོ་ཡིན་པས། རྒྱ་གར་གཙོ་བོར་གྱུར་པའི་ཨེ་ཤི་ཡ་དང་ཨ་རི། ཡུ་རོབ་བཅས་སོགས་འཛམ་གླིང་ཡུལ་གྲུ་གང་སར་ཉིན་རྒྱ་དུས་གཅིག་ཏུ་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ་སྲུང་བརྩི་ཞུས་ཡོད་ཅིང་། རྒྱ་གར་ནང་བོད་མིས་གཙོས་པའི་རྒྱ་ནག་དམར་ཤོག་གི་གདུག་རྩུབ་འོག་དཀའ་སྡུག་མྱོང་བའི་མི་རིགས་ཚོ་དང་མཉམ་འབྲེལ་གྱི་ཐོག་ནས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་ཅིང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་དུ་རྟེན་གཞི་བྱས་པའི་ཕོ་བྲང་དཀར་པོའི་མདུན་དུ་ཡང་། རྒྱ་ནག་གཞུང་གི་གདུག་རྩུབ་འོག་མྱངས་དང་མྱོང་བཞིན་པའི་བོད་པ་དང་ཝུའི་གུར། ཧོང་ཀོང་ལས་འགུལ་བ་སོགས་ཀྱིས་རྔམ་སྟོན་ངོ་རྒོལ་བྱས་ཏེ། རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་དང་། མི་རིགས་རྩ་མེད་བཟོ་བའི་བྱ་ཐབས་ཁག་ལ་རྔམ་སྟོན་ངོ་རྒོལ་བྱས་ཡོད་པ་རེད། ཡང་ཐེ་ཝན་ནང་མཚོན་པ་ཡིན་ན། ཕྱི་ཟླ་9་པའི་ཚེས་30་ཉིན་རྒྱལ་ས་ཐའེ་པེ་རུ། འགྲོ་བ་མིའི་ཐོབ་ཐང་ནམ་ཡང་བློས་གཏོང་བྱ་མི་སྲིད། རྒྱ་ནག་གཅིག་སྡུད་རིང་ལུགས་ལ་ཁ་གཏད་གཅོག་དགོས་ཞེས་པའི་བརྗོད་གཞིའི་འོག་ནས། ཐེ་ཝན་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་20་ལྷག་ཙམ་ཐུན་མོང་གི་ཐོག་ནས། རྒྱ་ནག་དམར་ཤོག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་བཏང་སྟེ། མང་ཚོགས་ཀྱི་རང་དབང་བཙན་འཕྲོག་བྱས་པའི་འདིའི་ཐད། ངོ་རྒོལ་བྱེད་པའི་རྣམ་པར་མཚོན་ཆེད། ཐེ་ཝན་གྱི་གྲོས་ཚོགས་མདུན་ཞོགས་པ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་བྱས་ཡོད་ཅིང་། འདིའི་ཐོག་བོད་ནང་ཆོས་དད་རང་མོས་མེད་པ། ཤིན་ཅང་ནང་ལ་དཀའ་ངལ་འཕྲད་བཞིན་ཡོད་པ། དེ་བཞིན་ཐེ་ཝན་ནི་འགྲོ་བ་མིའི་ཐོབ་ཐང་ལ་རིན་ཐང་བརྩི་མཁན་ཞིག་ཡིན་པས། འདི་ནི་རྒྱ་ནག་དང་མི་འདྲ་བའི་ཁྱད་པར་ཆེ་ཤོས་ཤིག་ཡིན་པ་དང་། བོད་དང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་གིས་རྟག་ཏུ་གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་། སློབ་གསོ་སོགས་ལ་དོ་ཁུར་ཡོད་པར་དྲིལ་བསྒྲགས་བྱེད་ཀྱི་ཡོད་རུང་། བོད་ནང་གི་གནས་སྟངས་ནི་ཉིན་རེ་བཞིན་དཀའ་ངལ་ཉེན་ཚབས་ཆེ་རུ་འགྲོ་བཞིན་ཡོད་པ་དང་། རྒྱ་ནག་དམར་ཤོག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་རྩ་མེད་གཏོང་བཞིན་ཡོད་པ་གསུངས་འདུག། གཞན་ཡང་ཕྱི་ཟླ་9་པའི་ཚེས་30་ཉིན་རྒྱབ་ཐེ་ཝན་ནང་དུ་ཡོད་པའི་རྒྱ་ནག་གཞུང་གི་ངོ་བོ་མཚོན་པའི་རྒྱ་ནག་དངུལ་ཁང་མདུན་དུ་ཐེ་ཝན་ནང་གི་ཚོགས་པ་ཁག་བསྐྱོད་ནས། སྐད་འབོད་ཀྱི་ལས་འགུལ་དང་འབྲེལ་ཡོད་མི་སྣ་ཁག་གིས་གཏམ་བཤད་སྤེལ་ཡོད་འདུག། ད་རེས་ཀྱི་ལས་འགུལ་འདིའི་ཐོག་ཐེ་ཝན་ནང་དུ་ཡོད་པའི་བོད་པའི་ཚོགས་པ་ཁག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་གནང་བའི་སྐབས། ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་གནད་ཡོད་མི་སྣ་མང་པོ་ཞིག་དང་མཇལ་མོལ་གནང་ཡོད་ཅིང་། གཙུག་ལག་སློབ་ཆེན་ཁག་ནང་གསུང་བཤད་དང་། དེ་བཞིན་སྤྱི་ཚོགས་ཐོག་ཤུགས་རྐྱེན་ལྡན་པའི་མི་སྣ་དང་སྒྲིག་འཛུགས་ཁག་ལ་བོད་དོན་ངོ་སྤྲོད་དང་། བོད་དོན་ལ་རྒྱབ་སྐྱོར་གནང་ཕྱོགས་ཐད་བཀའ་བསྡུར་གནང་བ་དེ་ཡིས་ཉི་ཧོང་ནང་དུ་བོད་དོན་ཐད་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པར། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། གནས་ཚུལ་རྒྱས་པ་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་དྲག་ཐེབས་བསྡད་ཡོད་རེད། དེ་མིན་ནས་ཉི་ཧོང་གཞུང་དང་མི་མང་དང་གྲོས་ཚོགས་རེད་ནས་ག་རེ་ལྟ་གི་ཡོད་རེད་ཟེར་ན། བོད་པ་དེ་བཙན་བྱོལ་ནང་ལ་འདུག་གྱར་བསྡད་ཡོད་པ་རེད་ཟེར་ནས། དེ་དམངས་གཙོ་གི་སྒྲིག་འཛུགས་དེ་དམ་པོ་ཞིག་བྱེད་དང་ཡག་པོ་ཞིག་དང་ཡང་དག་པའི་དམངས་གཙོ་ཞིག་ཡོད་པའི་ཐོག་ནས་ནི། དེའི་སྔོན་ལ་སྲིད་སྐྱོང་ཅིག་གིས་ང་ཚོ་འདེམས་ཐོན་བྱུང་ཡོད་རེད། ད་ལྟའི་སྲིད་སྐྱོང་གསར་པ་ཅིག་འདེམས་ཐོན་བྱུང་རྗེས། ད་དེའི་གི་འགྲོ་ལུགས་དང་ཁོ་རང་ཚོ་གཏམ་བཤད་བྱེད་སྟངས་དེ་ཚོ་བལྟས་ཡོང་དུས་ཙམ་པ། ཅིག་རྒྱལ་ཁབ་ཡོད་མཁན་དེ་ཚོ་རང་བཙན་ཡོད་མཁན་རྒྱལ་ཁབ་དེ་ཚོ་ཡིན་པ་རེད། མིག་དཔེ་བྱས་ཡོད་པ་འདུག། དེ་ཡིན་དུས་ཙམ་པ་བོད་པའི་གི་དེའི་ལ་ནང་ལོགས་ལ་ཁོ་ཚོས་གི་ད་ད་ལྟའི་སྐུ་ངོ་སྲིད་སྐྱོང་ཆེད་དུ་དེ་ཕེབས་ཡོང་དུས་ཙམ་པ་དེ་ལ་ཆེ་མཐོང་ཡང་བཞག་གནང་ཡོད་རེད། གྲོས་ཚོགས་ནང་ལོགས་སླེབས་དུས་ཙམ་པ་ཁོ་དང་པོ་ཁོ་རང་མི་གའི་ཚོགས་ཁང་དུ་ཕེབས་ཡོང་དུས་ཙམ་པ་མི་གའི་ཚོགས་གཙོ་དང་། ཨ་ནི་ཁོ་think tank གི་མི་དང་ཨ་ནི་ཚོགས་གཞོན་དང་ཁོ་རང་ཚང་མ་ཕ་གིར་ཆེད་དུ་བཅར་རྗེས་སྐུ་ངོ་གདན་འདྲེན་ཞུས་རྗེས་ནང་ལོགས་གྲོས་ཚོགས་འདུག་ཁྲིད་པ་དེ་འདྲ་བྱུང་ཡོད་རེད། ཡིན་ཙང་ཁོ་རང་ཚོ་གི་གཏམ་བཤད་དེ་ནང་ལོགས་ལ་གསལ་པོ་ཞིག་རེད། བོད་པའི་འཐབ་རྩོད་འདི་ཨ་ད་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་གྱི་འདི་ཞི་བའི་འཐབ་རྩོད་ཅིག་དང་དྲང་བདེན་གྱི་འཐབ་རྩོད་ཅིག་རེད། དེའི་གི་འཐབ་རྩོད་དེ་བོད་པ་གཅིག་པོ་གཅིག་གི་མ་རེད། འདི་གི་འཛམ་བུ་གླིང་གི་ཞི་བདེ་གི་ཐད་ལ་འཐབ་རྩོད་ཅིག་རེད་ལབ་བྱས། ཅིག་ཨ་ད་ཉི་ཧོང་གཞུང་ཐོག་ནས་ཅིག་ཚུར་ལ་གསལ་པོ་ཞིག་སྟོན་མ་ཐུབ་པ་རེད་ནས་གྲོས་ཚོགས་ཐོག་ནས་ཤུགས་ཆེན་པོ་ཞིག་གནང་གི་ཡོད་པའི་རྒྱབ་སྐྱོར་གནང་གི་ཡོད་པའི་ཐོག་ནས་ཅིག་ང་ཚོར་རྒྱབ་སྐྱོར་ལ་མི་མང་གི་ཐོག་ནས་དང་གཞུང་གི་ཐོག་ནས་ཅིག་གཟིགས་ཕྱོགས་དེ་ཡག་པོ་ཞེ་དྲག་ཡོད་རེད་ལགས། ཡང་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྲིད་སྐྱོང་མཆོག་ཉི་ཧོང་དུ་གཞུང་འབྲེལ་ཕྱོགས་ཕེབས་དང་བསྟུན། ཉེ་ལམ་གློ་བུར་དུ་ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་ལགས་འདས་གྲོངས་སུ་གྱུར་བར་གོང་ས་མཆོག་གིས་སྲིད་སྐྱོང་བརྒྱུད་དམ་པ་ཁོང་གི་ནང་མིར་སྒྲོལ་མའི་སྐུ་ཞིག་གནང་བ་དེ་ད་ལྟའི་ཆར་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོར་གནང་ཡོད་པ་དང་། ཕྱིས་སུ་དམ་པ་ཁོང་གི་ནང་མིར་གནང་རྒྱུ་ཡིན་སྐོར་དང་། ཕྱི་ཟླ་10པའི་ཚེས་15ཉིན་དམ་པ་ཁོང་གི་བཞུགས་གནས་ཡ་མ་ཀ་ཏར་སྐུ་འབུམ་ཞུགས་འབུལ་དུ་ཉི་ཧོང་སྐུ་ཚབ་དོན་གཅོད་མགྲོན་འབོད་གནང་བ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རེད། འདི་འདྲའི་གི་སྐབས་ལ་ང་ཚོས་འདི་བར་ཐད་ཀར་ཞུ་ཡས་ཤིག་བྱུང་ཡོད་མ་རེད། ད་འདི་དེ་state funeral དེ་ལ་རྒྱལ་ཁབ་ཕྱི་ལོགས་ནས་6000ལྷག་ཙམ་འདུག་སླེབས་བསྡད་འདུག་དེ་གཅིག་བྱས་ཡོད་རེད། ཡིན་ནའི་ང་ཚོའི་ཐོག་ནས་ད་གིན་ཞུས་པ་ནང་བཞིན་གྱི་སྐུ་ངོ་སྲིད་སྐྱོང་མཆོག་ནས་ཤིན་ཛོ་ཨ་བེ་ལགས་ཀྱི་ལས་ཁུངས་ལ་གཅིག་བཅར་ཡོད་རེད། ང་ཚོའི་ལས་ཁུངས་ཐོག་རང་ནས་དེ་སྔོན་ལ་ཁོ་རང་ཚོའི་ནང་མི་ལ་ཆེད་དུ་བཅར་བྱས་མཆོད་འབུལ་བྱས་ད་འདི་བྱས་ཡོད་རེད། ད་ལྟ་སྤྱི་ཟླ་10པའི་ཏ་རིག་15ནང་ལོགས་ལ་བསྐྱར་དུ་ཤིན་ཛོ་ཨ་བེ་ལགས་ཀྱིས་ཨ་ནི་ཡ་མ་ཀ་ཏ་ཁོ་རང་ཚོའི་བཞུགས་གནས་རང་ས་ཆ་དེ་ལ་ཁོང་ཚོའི་ཚོགས་པའི་ཐོག་ནས་འདི་གཅིག་གནང་ཡ་བྱས་དེ་ང་ཚོ་དོན་གཅོད་ལ་ཡོད་པའི་མགྲོན་འབོད་བྱུང་ཡོད་རེད། དེ་དུས་ཙམ་པ་ཅིག་བཅར་བྱས་ཨ་ནི་སྨོན་ལམ་འདུག་བྱས་གསོལ་འདེབས་ཞུ་ཡས་ཡིན་ལགས། གཞན་ཡང་ཉི་ཧོང་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཧྥུ་ཀུ་ཨོ་ཀ་བོད་རང་དབང་ཚོགས་པའི་ཚོགས་གཙོ་ཡོ་ཀོ་ཨི་ཤི་ལགས་ཀྱིས། Other countries, like, let's say, for example, America or the UK, they're supporting Tibet financially. ད་རེས་སྲིད་སྐྱོང་མཆོག་ཉི་ཧོང་ནང་གནད་ཡོད་མི་སྣ་དང་མཇལ་འཕྲད་བྱུང་བ་དེ་ནི་གནད་འགག་ཆེན་པོ་ཞིག་ཡིན་པ་དང་། ལྷག་པར་དུ་ཏོག་དབྱིབས་ནད་ཡམས་རྗེས་དེ་ལྟ་བུའི་གོ་སྐབས་ཤིག་བྱུང་བ་དང་། ང་ཚོའི་གཞུང་ནི་ཨ་རི་དང་དབྱིན་ཡུལ་གཞུང་ལྟ་བུར་བསྡུར་ན་ཏོག་ཙམ་བོད་དོན་ཐོག་སྐྱོ་བ་ཡོད་པས། ཨ་རི་གཞུང་གིས་བོད་དོན་ཐོག་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྐོར་སྙན་ཐོ་ཐེངས་མང་འདོན་སྤེལ་གནང་བ་བཞིན། ང་ཚོའི་གཞུང་གིས་དེ་འདྲ་གནང་ཐུབ་ཀྱི་མེད་པ་དང་། དེ་བཞིན་ཨ་རི་དང་དབྱིན་ཡུལ་གཞུང་གི་ལྟ་བུས་བོད་དོན་ཐོག་དཔལ་འབྱོར་བརྒྱུད་རོགས་རམ་མང་དག་ཅིག་གནང་གི་ཡོད་ཀྱང་། ང་ཚོའི་གཞུང་གིས་དེ་འདྲ་གནང་མ་ཐུབ་པའི་རྒྱུ་རྐྱེན་གཙོ་བོ་ནི་རྒྱ་ནག་ང་ཚོའི་ཁྱིམ་མཚེས་ཆགས་ཀྱི་ཡོད་ཙང་ཡིན་པ་འགྲེལ་བརྗོད་གནང་བྱུང་། འདི་ལོའི་སྤྱི་ཟླ་2པའི་ནང་ཉི་ཧོང་གྲོས་ཚོགས་ཀྱིས་བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་གྲོས་ཆོད་ཅིག་བཞག་ཡོད་ཅིང་། རྒྱ་ནག་གི་དགུན་དུས་ཨོ་རྩལ་འགྲན་བསྡུར་ནང་ཉི་ཧོང་གི་གཞུང་འབྲེལ་སྐུ་ཚབ་བཏང་མེད་པ་རེད། སྲིད་སྐྱོང་མཆོག་གིས་ཉི་ཧོང་ནང་མཛད་འཆར་གཙོ་གྲས་གཞན་ཁག་ནི། ཉི་ཧོང་ཅི་པ་མངའ་སྡེའི་ཁུལ་དུ་མཐོ་སློབ་གཉིས་ཀྱི་དགེ་ལས་སློབ་ཕྲུག་300ཙམ་ཞིག་ལ་བོད་དོན་སྐོར་བཀའ་སློབ་གནང་ཡོད་ཅིང་། དེ་བཞིན་ཉི་ཧོང་ནང་ཡོད་པའི་བོད་རིགས་རྣམས་དང་མཇལ་འཕྲད་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་51པ་འཚོགས་བཞིན་ཡོད་པ་དང་། ཚོགས་ཆེན་ཐོག་ཨ་རི་དང་། ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ཁོངས་ཀྱི་རྒྱལ་ཁབ་ཁག་ཅིག་གིས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་། དམིགས་བསལ་དེང་སྐབས་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ས་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཆེད་དུ་ཐབས་ལམ་ཟེར་བའི་མིང་བྱང་འོག་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་ཚབས་ཆེན་ཡོད་པ་བཅས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་བློ་འཚབ་ཡོད་པ་གསུངས་པ་རེད། དེ་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱལ་ཁབ་27ལས་གྲུབ་པའི་ཡུ་རོབ་མཐུན་ཚོགས་ཀྱི་ངོ་ཚབ་ཞུས་ཏེ་བསྒྲགས་གཏམ་ཞིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་ཚུད་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་ཧ་ཅང་ཛ་དྲག་ཡིན་པ་དང་། རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་བྱས་ཏེ་བོད་ཚུད་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་མ་ཟད། ཨ་རི་དང་ཌེན་མཱག་ཇར་མ་ནི། ལི་ཐུ་ཨེ་ནི་ཡ། སུའེ་ཏན་སོགས་རྒྱལ་ཁབ་ཁག་ཅིག་གིས་ཀྱང་རྒྱ་ནག་གཞུང་གིས་རང་ཉིད་ཀྱི་ཁས་ལེན་ས་རྟགས་བཀོད་པའི་རྒྱལ་སྤྱིའི་སྒྲིག་སྲོལ་ཁག་ལ་སྲུང་བརྩི་ཞུས་ནས། བོད་དང་ཤིན་ཅང་ཚུད་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་། སྨྲ་བརྗོད་རང་དབང་ལ་བརྩི་བཀུར་ཞུ་དགོས་པའི་འབོད་སྐུལ་གནང་ཡོད་འདུག་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་ཀྲོ་མོ་ཡ་ཨོ་པོ་ཀ་ཏར་ལགས་ཀྱིས། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་དང་གཅིག་གྱུར་གྱིས་བོད་ནང་དུ་ཡང་བོད་མི་རྣམས་ལ་བཙན་དབང་གིས་བྲན་གཡོག་ལྟ་བུའི་ངལ་རྩོལ་བྱེད་དུ་བཅུག་ཡོད་པ་སྙན་ཐོ་བཏོན་པའི་ནང་ལ་བཀོད་ཡོད་པ་རེད། སུད་སི་རྒྱལ་ཁབ་ཀྱི་ངོས་ནས་སྙན་ཐོ་དེར་རྒྱབ་སྐྱོར་དང་སྦྲགས། རྒྱ་ནག་གཞུང་གིས་བཙན་དབང་གིས་བོད་དུ་གཞི་རྒྱ་ཆེ་བའི་ངལ་རྩོལ་བསྒྱུར་བཀོད་ཀྱི་ལས་གཞི་སྤེལ་དང་སྤེལ་མུས་ལ་ཐུགས་འཚབ་གནང་གི་ཡོད་སྐོར་གསུངས་ཡོད་པ་རེད། ཕྱོགས་མཚུངས་ཉི་ཧོང་དང་དབྱིན་ཡུལ། ཨའེར་ལན། ཧྥིན་ལན། ནེ་ཐར་ལན་སོགས་རྒྱལ་ཁབ་ཁག་ཅིག་གིས་ཀྱང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པར་ཐུགས་འཚབ་ཆེན་པོ་ཡོད་སྐོར་ནན་བརྗོད་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་51པའི་ཐོག་ཨ་མི་རི་ཀའི་སྐུ་ཚབ་ཀྱིས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེ་གཏོང་བཞིན་པའི་གནད་དོན་ཐད་རྒྱལ་ཚོགས་ནང་བགྲོ་གླེང་དགོས་པའི་གྲོས་འགོ་བཏོན་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། རྒྱལ་ཚོགས་ནང་གི་ཨ་མི་རི་ཀའི་གཏན་འཇགས་སྐུ་ཚབ་ཁེ་ལི་བེ་ལིང་སི་ལེ་ལགས་ཀྱིས། རྒྱ་ནག་སྲིད་གཞུང་གིས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་དེ་བཞིན་ངོ་བོ་རྩ་མེད་ཀྱིས་བོད་མིའི་ཐོག་དྲག་གནོན་བྱེད་བཞིན་ཡོད་པའི་ཐུགས་འཚབ་ཡོད་སྐོར། ད་ལྟ་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་སྐོང་ཚོགས་གནང་བཞིན་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་51པའི་ཐོག་གསུངས་འདུག། གནད་དོན་འདི་དང་འབྲེལ་བའི་སྐོར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས། ཨ་མི་རི་ཀའི་སྲིད་གཞུང་གི་སྐུ་ཚབ་ངོས་ནས་ད་རེས་རྒྱལ་ཚོགས་ཀྱི་ལྷན་ཚོགས་འདིའི་ཐོག་བོད་ཀྱི་གནད་དོན་གླེང་བར་རྗེས་སུ་ཡི་རང་ཞུ་གི་ཡོད་སྐོར་དང་། ལྷག་པར་དུ་གསར་དུ་བསྐོ་གཞག་བྱུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་གསར་པ་སྐུ་ཞབས་ཝོལ་ཀར་ཊརཀ་ལགས་ནས་བོད་ནང་གི་དངོས་ཡོད་གནས་ཚུལ་མཁྱེན་རྟོགས་ཆེད་བོད་ནང་དངོས་སུ་ཕེབས་པའི་རེ་བ་གནང་གི་ཡོད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྤྱི་ཁྱབ་གསར་བསྐོས་བྱུང་བ་ད་ལྟ་ཝོལ་ཀར་ཊརཀ་ལགས་ཡིན་པ་ཡིན་ན། ད་ང་ཚོའི་ངོས་ཕྱོགས་ནས་རེ་འདུན་དང་འབད་བརྩོན་ཞུ་ཡ་དེ། ཨ་ནི་ཁོང་བོད་ལ་ཡ་འཚམས་གཟིགས་ཕེབས་བྱས་བོད་ནང་གི་དངོས་ཡོད་གནས་སྟངས་ཞིབ་འཇུག་ཡོང་ཡ་གི་སྒང་ལ་ང་ཚོས་ཤུགས་རྒྱག་དང་རྒྱག་མུས་ཡིན། དེ་ག་ནང་བཞིན་ཨ་རི་གི་སྲིད་གཞུང་ངོས་ཕྱོགས་ཡིན་པ་ན་རེད། དམིགས་བསལ་འབྲེལ་མཐུད་པ་ངོས་ཕྱོགས་ནས་དེ་ག་ནང་བཞིན་ཤུགས་རྒྱག་གི་ཡོད་པ་ང་ཚོས་ཡིད་ཆེས་དང་རེ་བ་བྱེད་ཀྱི་ཡོད། སྐུ་ཚབ་བེ་ལིང་སི་ལེ་མཆོག་ནས་ད་དུང་ཐེངས་འདིའི་ལྷན་ཚོགས་ཀྱི་ལས་རིམ་ཐོག་རྒྱ་ནག་དང་ཨུ་རུ་སུ། ཨབ་གྷན། སི་རི་ཡ། ཨི་རན་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་ནས་གཏམ་བཤད་གནང་འདུག་པ་དང་། དེའི་ཁྲོད་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ནང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་བོད་ནང་གི་བོད་མིའི་ངོ་བོ་རྩ་མེད་བཟོ་ཐབས་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་ཡོད་པ་བཅས་བོད་མིའི་གནད་དོན་ཐེར་འདོན་གྱི་ཐུགས་འཚབ་ཡོད་པ་རྣམ་པ་བཏོན་པ་དང་། ཡུ་གུར་ཁ་ཆེའི་མི་རིགས་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་པ་དེ་ཚོ་ཡང་རྒྱ་ནག་གཞུང་གིས་མཚམས་འཇོག་དགོས་པའི་ཞུ་སྐུལ་གནང་འདུག། ཡང་ཇི་ནི་ཝ་ནང་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་སྐལ་ལྡན་མཚོ་མོ་ལགས་ཀྱིས་ད་རེས་བགྲོ་གླེང་ཐོག་ཨ་མི་རི་ཀ་གཙོས་པའི་ཡུ་རོབ་མཐུན་ཚོགས་ནས་ཀྱང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་སེམས་འཚབ་ཆེན་པོ་གནང་གི་ཡོད་པ་དང་། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་ཐབས་བྱེད་བཞིན་པ་དེར་ཐུགས་སྣང་གནང་དགོས་པ་གསུང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡུ་རོབ་རྒྱལ་ཁབ་ཁག་དེ་ཚོ་ནས་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཡ་སེམས་འཚབ་ཧ་ལས་པ་ཆེན་པོ་ཡོད་ཞེས་གསུངས་གནང་སོང་། ད་རྒྱལ་ཁབ་དེ་དག་ནས་ཅིག་ཁ་གཅིག་གྲགས་ཀྱི་གསུང་ཡ་འདི་ད་རྒྱ་ནག་སྲིད་གཞུང་ནས་ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་གི་རིག་གཞུང་སྐད་ཆོས་དེ་ཚོ་ལ་ཡ་ཅིག་ཆེས་དམ་དྲག་བྱེད་ཀྱི་ཡོད་པ་འདི། ཨ་ནི་ཧ་ལས་པའི་གི་སེམས་འཚབ་ཡོད། ཨ་ནི་དེ་ཚོ་ལ་ཅིག་རྒྱལ་ཚོགས་ནས་ཐུགས་སྣང་དགོས་ཀྱི་འདུག་ཞེས་བྱས་ནས་གསུངས་གནང་སོང་། ཡང་སྐལ་ལྡན་མཚོ་མོ་ལགས་ཀྱིས་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་དེ་ནི་རྒྱ་ནག་གཞུང་གིས་དུས་རྟག་ཏུ་བོད་དང་ཤིན་ཅང་ལ་སོགས་པའི་ནང་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་མེད་པའི་གནས་ཚུལ་འཁྱོག་བཤད་དེ་ཚོར་གསལ་སྟོན་བྱ་རྒྱུའི་གོ་སྐབས་དང་སྡིངས་ཆ་ཡག་ཤོས་ཅིག་ཡིན་པ་གསུངས་ཀྱི་འདུག། དེ་ཡིན་དུས་ཅིག་སྡིངས་ཆ་འདི་ཧ་ལས་པའི་གི་གལ་ཆེན་པོ་རེད། སྡིངས་ཆ་འདི་ཡི་བརྒྱུད་བྱས་བྱས་ནས་ད་དུང་ཡིན་ནའི་ཨ་ནི་བོད་རྒྱ་དཀའ་རྙོག་སེལ་མེད་པ་ཙམ་མ་ཟད་བོད་ནང་ལ་ཡ་མུ་མཐུད་ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་འགྲོ་གི་ཡོད་པ་དང་། ཨ་ནི་བོད་ནང་ལ་ཡོད་པའི་གི་བོད་མི་ཚོ་ཅིག་རྒྱ་ནག་སྲིད་གཞུང་གི་དམ་དྲག་གི་འོག་ལ་ཡ་ཨ་ནི་རང་དབང་སྤུ་ཙམ་མེད་པའི་གི་གནས་སྟངས་ཅིག་ཡོད་པ་འདི་རྒྱལ་སྤྱིའི་སྡིངས་ཆའི་གི་ཐོག་ལ་ཡ་གསལ་སྟོན་བྱེད་ཡ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ཟུར་པ་ལྕམ་མི་ཤེལ་བྷེ་ཆི་ལེཊ་ལགས་ཀྱིས་རང་ཉིད་ལས་གནས་མ་འཁྱུར་ཙམ་གྱི་གོང་དུ་ཤིན་ཅང་ནང་གི་སྙན་ཐོ་འདོན་སྤེལ་གནང་ཡོད་པ་དང་། ད་ལྟ་ཨ་མི་རི་ཀ་གཙོས་པའི་དབྱིན་ཡུལ་དང་རྒྱལ་ཁབ་གཞན་ཁག་ཅིག་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ངོས་ནས་ཤིན་ཅང་གི་སྙན་ཐོར་གྲོས་བསྡུར་དགོས་པའི་ཞུ་སྐུལ་གནང་བཞིན་ཡོད་ན་ཡང་། སྙན་ཐོ་དེར་གོ་བསྡུར་དགོས་མིན་ཐད་ལ་རྒྱལ་ཚོགས་ནང་མང་མོས་ཀྱིས་འོས་བསྡུ་གནང་དགོས་ཀྱི་ཡོད་པ་རེད། དེ་ཡང་ལྕམ་མི་ཤེལ་བྷེ་ཆི་ལེཊ་མཆོག་གིས་འདི་ལོ་སྤྱི་ཟླ་5པའི་ནང་རྒྱ་ནག་དང་ཤིན་ཅང་ས་ཁུལ་ནང་གཟིགས་སྐོར་ཕེབས་ཡོད་པ་དང་། སྐབས་དེར་བོད་ནང་ཕེབས་ཐུབ་མེད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་བོད་ནང་ནད་ཡམས་རྩ་མེད་བཟོ་བའི་སྲིད་བྱུས་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་སྐྱོན་བརྗོད་གནང་བ་དང་འབྲེལ། གལ་ཏེ་རྒྱ་ནག་གཞུང་གིས་ངོས་ལེན་བྱས་པ་ཡིན་ན། ནད་ཡམས་སྔོན་འགོག་གི་ལས་དོན་ཆེད། བོད་ནང་དུ་ཡོ་བྱད་དང་སྨན་ཞབས་པ་སོགས་གཏོང་རྒྱུའི་གྲ་སྒྲིག་ཨང་གསར་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། བློ་བཟང་དགེ་ལེགས་ལགས་ཀྱིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་གི་ཉེ་བའི་ལོ་གཉིས་གསུམ་གྱི་ནང་ལ་ཉམས་མྱོང་དེ་ཡོད་རེད། ཏོག་དབྱིབས་ནད་གདོན་གྱི་སྟངས་འཛིན་བྱེད་སྟངས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ཨ་ནི་འདི་གང་ཐུགས་ཕན་ཞུ་སྲོལ་དེ་ཡོད་རེད། དེ་ཡོད་ཙམ་པ་ལ་གལ་སྲིད་རྒྱ་ནག་གཞུང་ནས་ཡ་ལན་བྱས་བྱས་དེ་འདྲའི་གི་མཐུན་སྦྱོར་བྱེད་དགོས་པའི་གི་གནས་སྟངས་ཆགས་ཡོད་ན། ང་ཚོ་གི་ནི་གྲངས་ཅིག་གྲ་སྒྲིག་ཨང་གསར་ཡོད་ཅེས་ཞུ་ཡ་ཡིན། ཨ་ནི་དེ་དེ་བཞིན་སྔོན་མ་ཡིན་པ་ཡིན་ནའི་གི་དུས་ཚོད་ཅིག་ལ་བཙན་བྱོལ་ནས་ད་ལྟ་བོད་ཡིག་བསླབ་པའི་ཆེད་དུ་ཨ་ནི་བོད་པའི་དགེ་རྒན་བཏང་གི་ཡིན་ཞེས་པའི་གི་གནས་སྟངས་ཅིག་བྱུང་ཡོད་རེད། བཏང་ཐུབ་ཡོད་མ་རེད། འདི་དང་འབྲེལ་བའི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་གི་འཕྲོད་བསྟེན་དང་སྨན་བཅོས་དང་འབྲེལ་བའི་ཐོག་ནས་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་བཙན་བྱོལ་ནང་ཉམས་མྱོང་ཡོད་པའི་གི་གནས་སྟངས་ཐོག་ནས་ཨ་ནི་ཕར་ཞུ་བ་དེ་དངོས་འབྲེལ་རེད་ལགས། ད་དུང་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་ནད་ཡམས་ཁྱབ་གདལ་ཆེ་བའི་ཛ་དྲག་དུས་སྐབས་འདིར། རྒྱ་ནག་གཞུང་གིས་བོད་མིའི་བདེ་འཇགས་དང་འཕྲོད་བསྟེན། དགོས་མཁོ་ཆེ་བའི་སྨན་དང་ནད་དུག་སྔོན་འགོག་གི་ཡོ་བྱད་སོགས་དུས་ཐོག་མཁོ་སྤྲོད་མེད་པར་སྣང་ཆུང་བཏང་སྟེ། བོད་མི་ཚོར་དཀའ་སྡུག་ཤུགས་ཆེན་མྱོང་བཞིན་ཡོད་པ་གསལ་སྟོན་བྱས་འདུག་པ་མ་ཟད། ཟུར་བཀག་ཏུ་བཞག་པའི་བོད་མི་ཁ་ཤས་ཀྱི་ཆ་རྐྱེན་ནི་བཙོན་ཁང་ལས་ཞན་པ་ཡོད་པ་དཔེ་བཞག་པ་དང་། ཡང་འགའ་ཤས་ཀྱིས་ཛ་དྲག་ཆེ་བའི་འཚོ་བའི་གནས་སྟངས་ལ་འོ་བཟོ་མ་བཏུབ་པར་ངོ་རྒོལ་བྱས་པའི་རྐྱེན་གྱིས་བོད་མི་གཅིག་ཉེས་རྡུང་ཚབས་ཆེན་བཏང་ཡོད་པ་སོགས་འཁོད་འདུག། ཡང་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཏོག་དབྱིབས་ནད་དུག་གི་རྐྱེན་པས་གཞིས་བཞུགས་བོད་མི་ཚོས་སོ་སོའི་དཀའ་སྡུག་དང་འབྲེལ་བའི་བསམ་འཆར་ཞུས་པ་རྣམས་རྒྱ་ནག་གཞུང་གིས་ངོས་ལེན་གྱིས་འཕྲལ་དུ་དཀའ་ངལ་རྣམས་སེལ་དགོས་པར་འབོད་སྐུལ་ཞུས་གནང་སོང་། བོད་མིའི་གི་ད་ལྟ་དཀའ་ངལ་མྱོང་དང་མྱོང་བཞིན་པ་དེ་ཚོའི་གི་བསམ་འཆར་མར་བཏོན་པ་དེ་ཚོ་ལ་ཁ་ཡ་བྱས་བྱས་ཨ་ནི་བཙོན་འཇུག་བྱས་ལ་སོགས་པའི་གི་གནས་སྟངས་ཅིག་ཡོང་སྲིད་པ་ཅིག་རེད། དུས་ཙམ་པ་དེའི་ཐོག་ནས་བོད་མིའི་སྒྲིག་འཛུགས་ནས་ཨ་ནི་བསམ་འཆར་དེ་ཚོ་དངོས་འབྲེལ་ཡིན་པ་དང་གནས་སྟངས་དངོས་ཡོད་ཀྱི་གནས་སྟངས་ཐོག་ནས་བསམ་འཆར་བཏོན་པ་དེ་ཚོ་ལ་ཡ་ལན་བྱེད་དགོས་པ་དང་། འདི་ནི་ཨ་ནི་ཁོང་ཚོ་ལ་ཁྲིམས་མཐུན་གཞིར་བཟུང་གི་བཙོན་འཇུག་བྱེད་མི་དགོས་པའི་གི་ཨ་ནི་འབོད་སྐུལ་ཡང་ཞུས་ཡོད་རེད་ཅེས་ཞུ་བ་ཡིན། དཔེར་ན། ཉེ་སྔོན་ལྷ་སའི་ཉེན་རྟོག་པས་ནད་ཡམས་ཁྱབ་གདལ་ཆེ་བའི་སྐབས་ཁྲིམས་སྒྲིག་དང་འགལ་བའི་ཐོག་ནས་བཟའ་ཆས་སྐྱེལ་འདྲེན་བྱས་པ་དང་། དྲ་ཐོག་ནས་ནད་ཡམས་སྐོར་ལ་དཀྲོག་གཏམ་སྤེལ་བ། ནད་ཡམས་ཀྱི་བཀའ་རྒྱ་དང་འགལ་ནས་ཁ་རས་མ་གོན་པ་དང་། དེ་བཞིན་ཁྱིམ་སྡོད་བཀའ་རྒྱའི་འོག་ཕྱི་ལ་བསྐྱོད་པ་སོགས་ཀྱི་ཉེས་འཛུགས་འོག་ལྷ་སའི་ཁུལ་དུ་མི་གྲངས་786ལ་ཁྲིམས་ཐོག་ནས་ཉེས་ཆད་བཏང་ཡོད་པ་རྒྱ་ནག་གཞུང་འབྲེལ་གསར་འགྱུར་ཁག་ནང་བསྒྲགས་འདུག། ཡང་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་། རྒྱ་ནག་གཞུང་གིས་བོད་ནང་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་འཐུས་ཤོར་བཏང་བ་དང་དོ་དམ་ཡག་པོ་མ་བྱུང་བ་འདི་ནི་སླེབས་ལ་ཉེ་བའི་རྒྱ་ནག་དམར་ཤོག་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཐེངས་20པ་དང་འབྲེལ་བ་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ཞི་ཅིན་ཕིང་གིས་བཀོད་སྒྲིག་བྱས་པའི་ནད་ཡམས་གཙང་སེལ་སྲིད་ཇུས་ཟེར་བ་འདི་ནི་འཐུས་མི་ཚོགས་ཆེན་མ་ཚོགས་གོང་ལ་རྒྱ་ནག་དམར་ཤོག་དང་ལྟ་སྤྱོད་མི་མཐུན་གྱི་རིགས་ལ་དམ་དྲག་དང་དྲག་གནོན་བྱ་རྒྱུའི་ཆེད་དུ་ཡིན་སྲིད་པ་རེད་ཅེས་བརྗོད་འདུག། ད་དུང་རྒྱལ་སྤྱིའི་ཁྲིམས་ལྟར་བོད་མི་ཚོར་བརྩི་བཀུར་དང་ལྡན་པའི་སྒོ་ནས་ལྟ་སྐྱོང་གནང་དགོས་གལ་ཆེ་ཞིང་། ལྷག་དོན་དུ་གཞིས་བཞུགས་བོད་མི་ཚོར་གཞི་རྩའི་དགོས་མཁོ་རིགས་དང་སྨན་བཅོས་ཀྱི་མཐུན་རྐྱེན་སོགས་ངེས་པར་དུ་སྦྱོར་སྤྲོད་གནང་དགོས་པ་འཁོད་འདུག། ཡང་བཀའ་ཤག་གི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་། ད་ལྟའི་ཆར་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་སྤྱི་པོའི་ནང་ནད་དུག་གི་རྐྱེན་གྱིས་མི་གྲངས་53000ལྷག་ཟུར་བཀག་ཏུ་བཞག་ཡོད་པ་གསལ་སྟོན་བྱས་འདུག་ཅིང་། དཀར་མཛེས་དང་རྔ་པ། མདོ་སྟོད་སྨད་གཉིས་སོགས་ཀྱི་ནང་ནད་པའི་གྲངས་འབོར་ཇེ་འཕར་འགྲོ་བཞིན་ཡོད་པ་འཁོད་འདུག། གཞན་ཡང་ལྷ་སའི་ཁུལ་དུ་རྒྱ་ནག་གཞུང་གིས་ཁྱིམ་སྡོད་བཀའ་རྒྱ་བཏང་སྟེ་འདི་ཚེས་26བར་ཉིན་གྲངས་50འཁོར་གྱི་ཡོད་པ་དང་། ད་བར་ནད་དུག་ཕོག་པའི་མི་གྲངས་17000ལྷག་ཡོད་པ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། ནུབ་ཕྱོགས་ཡར་ཐོན་ཅན་གྱི་རྒྱལ་ཁབ་ཁག་གི་མི་མང་ཚོས། སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་འོག་རྒྱ་ནག་ལ་ལྟ་ཚུལ་ཇེ་སྡུག་ཏུ་འགྲོ་བཞིན་ཡོད་ཅིང་། ཨ་མི་རི་ཀའི་པིའུ་ཉམས་ཞིབ་བསྟི་གནས་ཁང་གིས་བསམ་ཚུལ་བསྡུ་རུབ་ཞུས་པའི་སྙན་ཐོ་ཞིག་བཏོན་པའི་ནང་། ཨ་མི་རི་ཀའི་ནང་དུ་བསམ་ཚུལ་དྲིས་པའི་མི་འབོར་82%ཀྱིས་རྒྱ་ནག་ལ་ལྟ་ཚུལ་ཡག་པོ་མེད་པར་གྱུར་ཡོད་པ་དང་། དེ་ནི་ཕྱི་ལོ་2020ལོའི་སྙན་ཐོ་དང་བསྡུར་བ་ཡིན་ན། ལྟ་ཚུལ་ཡག་པོ་མེད་པ་3མང་དུ་ཕྱིན་ཡོད་པ་རེད། དེ་བཞིན་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱལ་སྤྱིའི་གནད་དོན་ཐོག་ལ་མཛུབ་སྟོན་ཡག་པོ་བྱེད་མིན་ཐད་ལྷོ་ཀོ་རི་ཡའི་མི་མང་87%གྱིས་ཡིད་ཆེས་མེད་པ་གསལ་ཡོད་པ་རེད། དེ་ནི་ཕྱི་ལོ་2015ལོ་དང་བསྡུར་བ་ཡིན་ན། ལྷོ་ཀོ་རི་ཡའི་ནང་ཞི་ཅིན་ཕིང་ལ་ཡིད་ཆེས་མེད་པའི་མི་འབོར་60%ཙམ་མང་དུ་ཕྱིན་ཡོད་པ་རེད། ཡང་དབྱིན་ཡུལ་ནང་གི་70%ཙམ་གྱི་ལྟ་ཚུལ་དེ་དག་གཅིག་པ་ཡིན་པ་དེ་ནི་2014ལོ་དང་བསྡུར་ན་30%ལྷག་མང་དུ་ཕྱིན་ཡོད་པ་རེད། རྒྱ་གར་བྱང་ཤར་གྱི་བོད་པའི་སློབ་གྲྭ་ཁག་གི་ནང་སློབ་ཕྲུག་ཉུང་དུ་འགྲོ་བཞིན་པའི་དཀའ་ངལ་ཡོད་པ། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་མི་དཔལ་ཁང་ཉི་མ་དོན་གྲུབ་ལགས་ཀྱིས་གསུངས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དཀའ་ངལ་ཆེ་ཤོས་ཅིག་ག་རེ་མཐོང་ཟེར་ན། ཨེ་ནི་དམའ་རིམ་གྱི་འཛིན་གྲྭ་ལ་ལྷག་པར་དུ་སྔོན་འགྲོ་དང་ཨེ་ནི་གཞི་རིམ་གྱི་འཛིན་གྲྭ་ཁག་ལ་སྤུ་གུ་ཉུང་ཉུང་ཆགས་ཤག་ལ། ཨེ་ནི་ག་སུ་རེད། འཛིན་གྲྭ་མཐོ་ཚོ་ལ་སྤུ་གུ་ཏོག་ཙམ་མང་ང་འདུག་ལ། ཨེ་ནི་བྱས་ཙང་ཨེ་ནི་ད་དེ་དམའ་རིམ་ནས་ལ་སྤུ་གུ་མང་པོ་མེད་པ་སོང་ཙང་ག་ལེ་ག་ལེ་གཞི་རིམ་ག་སུ་རེད། འཛིན་གྲྭ་གོང་མ་དེ་ཚོ་ལ་ཉུང་དུ་འགྲོ་ཡ་ཉག་གཅིག་རེད་བ་ལ། དེ་འདྲས་ཀྱི་ད་ལྟ་ག་སུ་རེད། སློབ་ཕྲུག་ཉུང་དུ་ཕྱིན་པའི་གི་ད་ཉུང་དུ་འགྲོ་བའི་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་ཞེས་ཞུ་ཡ་ཡིན། ད་ལྟ་འཕྲད་བཞིན་པའི་དཀའ་ངལ་དེ་དག་གི་རྒྱུ་རྐྱེན་གཙོ་བོ་ནི་ཕྱི་ལོ་2008ལོ་ནས་བཟུང་བོད་ནང་ལོགས་ནས་སློབ་ཕྲུག་ཡོང་མཁན་ཉུང་དུ་ཕྱིན་པ་དང་། འདས་པའི་ལོ་ཤས་ནང་བོད་མི་མང་པོ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བསྐྱོད་པ་དང་། བཙན་བྱོལ་ནང་གི་བོད་མིའི་མི་འབོར་འཕེལ་རྒྱས་ལོ་རེ་བཞིན་མར་ཆག་པ་སོགས་ལ་བརྟེན་ནས་ཡིན་པ་ཁོང་ནས་གསུང་གི་འདུག། ཡང་ཁོང་ནས་དཀའ་ངལ་དེ་དག་ལ་ཐབས་ལམ་དམིགས་བསལ་ཞིག་མེད་ན་ཡང་། འཛིན་སྐྱོང་གི་ངོས་ནས་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་དང་ཕན་ཡོན་སོགས་ཀྱི་སྐོར་ཕྲུ་གུའི་ཕ་མ་ཚོ་ལ་གོ་རྟོགས་མང་ཙམ་སྤེལ་དགོས་པ་མ་ཟད། བོད་པའི་སློབ་གྲྭ་ཁག་གི་ཤེས་ཡོན་སྤུས་ཚད་ཡར་རྒྱས་གཏོང་པ་ཡིན་ན། སློབ་གྲྭ་ཁག་ནང་ཕྲུ་གུ་འཛུལ་ཞུགས་བྱེད་མཁན་ཡང་མང་དུ་འགྲོ་ངེས་ཡིན་པ་གསུང་གི་འདུག། སློབ་ཕྲུག་ཉུང་དུ་ཕྱིན་པ་ཡིན་ན་ཡང་ག་སུ་རེད། སློབ་ཕྲུག་ཉུང་བ་ཡོད་དུས་སྤུས་ཚད་དེ་ཡག་ག་ཡོང་གི་རེད་བ། བྱས་ཙང་ད་ང་ཚོས་ག་རེ་གནང་དགོས་འདུག་ཟེར་ན། ང་ཚོའི་ཤེས་ཡོན་གྱི་སྤུས་ཚད་དེ་ཡག་ཏུ་གཏང་དགོས་ཡ་རེད་བ། ཨ་ནི་ཤེས་ཡོན་སྤུས་ཚད་དེ་ཡག་ཏུ་ད་ད་ལྟ་ག་སོང་ནས་འཛིན་སྐྱོང་དེ་ང་རང་ཚོ་གཞུང་གིས་གནང་གི་ཡོད་པ་སོང་ཙང་ད་ག་རེ་ཟེར་རེད། ཡར་རྒྱས་གཏང་ཡག་གི་ཐབས་ལམ་ཚང་མ་ང་རང་ཚོ་ལག་པ་ལ་ཡོད་རེད་བ། ང་རང་ཚོ་ལག་པ་ལ་ཡོད་པ་སོང་ཙང་ད་དངོས་གནས་ག་རེ་ཟེར་རེད། ད་ག་ལེ་ག་ལེ་ད་ལམ་སང་ད་ཡོང་གི་མ་རེད་དེ། ག་ལེ་ག་ལེ་ང་ཚོས་ག་རེ་ཟེར་རེད། བོད་གཞུང་སློབ་གྲྭ་ལ་ཕེབས་མཁན་གྱི་སློབ་ཕྲུག་ཚོས་ཀྱི་ཨ་ནི་ཤེས་ཡོན་དེ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། རང་བཞིན་གྱི་མ་འོངས་པ་ཨ་ནི་ཕྲུ་གུ་བྱུང་མཁན་མང་དུ་འགྲོ་གི་རེད་བསམ་གྱི་འདུག་ལ། སྐད་ཡིག་ནི་མི་རིགས་ཤིག་གི་བླ་སྲོག་ལྟ་བུ་ཡིན་པ་དང་། འདི་གར་ཀ་རྡོར་སྒང་གསུམ་ཁུལ་དུ་བོད་མི་རྣམས་ཡུལ་མི་ཚོ་དང་མཉམ་དུ་འདྲེས་ནས་འཚོ་བ་སྐྱེལ་བཞིན་ཡོད་དུས། བོད་པའི་གཞོན་སྐྱེས་ཕལ་ཆེ་བས་ཡུལ་སྐད་མ་གཏོགས་བོད་སྐད་གཙང་མ་སྐྱོན་མཁན་ཉུང་ཤས་ལས་མེད་པས། ཁུལ་དེར་བོད་པའི་སྐད་ཡིག་ཉམས་རྒུད་ཤུགས་ཆེ་འགྲོ་བཞིན་ཡོད་དུས། བོད་མི་མི་རེ་ངོ་རེར་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་རྒྱུའི་འགན་ཡོད་པ་དང་། དེའི་ཐབས་ལམ་བཟང་ཤོས་ནི་ཕ་མ་ཚོས་ངེས་པར་དུ་སོ་སོའི་ཁྱིམ་ཚང་ནང་བོད་སྐད་གཙང་མ་སྐྱོན་དགོས་པ་དང་། བོད་པའི་གཞོན་སྐྱེས་ཚོས་བོད་པའི་སྤྱི་ཚོགས་དང་བོད་སྤྱི་བའི་ལས་དོན་ཐོག་མཉམ་ཞུགས་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། གཙོ་བོ་དེ་ཕ་མ་ལ་རག་ལས་ཀྱི་འདུག་བསམ་གྱི་འདུག་ངས། ཕ་མས་ནང་ལ་བོད་སྐད་ཡག་པོ་ཅིག་སྐྱོན། ད་ག་ནང་བཞིན་སྤུ་གུ་ཚོ་ལ་ཡིན་ན་ཡང་སློབ་སྟོན་ཡག་པོ་ཅིག་གནང་བྱས། ད་ནས་བཟུང་སྟེ་ང་ཚོ་ནང་ལ་བོད་སྐད་མ་ཤེས་གཞན་དག་རྒྱབ་ཆོག་གི་མེད་ད་ལ་དེ་འདྲས་ཀྱི་ད་ཅིག་སྒྲིག་ཁྲིམས་རོགས་བཟོས་བྱས་ཨ་ནི་གནང་བ་ཡིན་ན་དངོས་གནས་དེ་ཡར་རྒྱས་ཏན་ཏན་འགྲོ་གི་རེད་བསམ་གྱི་འདུག། གཞི་རྩའི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་དེ་བཞིན་བཙན་བྱོལ་ནང་ཆེད་ལས་མི་སྣ་དང་བོད་མིའི་སློབ་གྲྭ་ཁག་གི་འགན་འཛིན། ཤེས་ཡོན་དང་འབྲེལ་བའི་ལས་བྱེད་ཁག་ཅིག་ལས་གྲུབ་པའི་མཁས་པའི་ཚོགས་ཆུང་ཞིག་ཡིན་ཞིང་། ཚོགས་ཆུང་དེའི་ལས་དོན་གཙོ་བོ་ནི་བཙན་བྱོལ་ནང་གི་བོད་པའི་སློབ་གྲྭ་ཁག་གི་ནང་ཤེས་ཡོན་ཐོག་ལམ་སྟོན་གནང་རྒྱུ་དང་། ལོ་ལྟར་བོད་མིའི་སློབ་གྲྭ་ཁག་ལ་ལྟ་སྐོར་གྱི་ཚུལ་དུ་ཉམས་ཞིབ་དང་རྟོག་ཞིབ་གནང་རྒྱུ་བཅས་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་བོད་ཀྱི་སྒྱུ་རྩལ་བ་ཕུར་བུ་ཁྲི་རྣམ་རྒྱལ་ལགས་ཀྱིས་ཚིག་དང་གདངས་བཟོ་སྒྲིག་གནང་བ་དང་། གཞས་མ་བསྟན་འཛིན་ཟླ་བ་ལགས་ཀྱིས་བླངས་པའི་པོ་ཏ་ལ་ཡི་རྩེ་ནས་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།